ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ཁ་ཅིག་ཨ་ནི་བརྙན་ཐུང་འདི་གི་བརྗོད་གཞི་ག་རེ་ཡིན་ལབ་ན། ད་གལ་སྲིད་སོ་སོ་ཕ་མ་ཅིག་ཡིན་པ་ཡིན་ན། ཨ་ནི་སོ་སོ་ཕྲུ་གུ་གལ་སྲིད་ལག་ཐོགས་ཁ་པར་དང་དྲ་རྒྱ་རིགས་ལ་མང་པོ་ལྟ་གི་ཡོད་པ་ཡིན་ན། ཨ་ནི་ཁྱེད་རང་གིས་ག་འདྲས་ཨ་ནི་ད་འདི་བེད་སྤྱོད་ཉུང་བ་བཏང་ཡ་ཁ་ཅིག་ཐབས་ལམ་ག་རེ་ག་རེ་ཡོད་རེད་ཟེར་ནས་འདི་འདྲས་མདོར་བསྡུས་ཅིག་ཨ་ནི་ལབ་ཡ་ཡིན་ར། ཨ་ནི་དང་པོ་དེ་ལ་ད་ཁྱེད་རང་གིས་དོ་སྣང་བྱེད་དགོས་ད་སོ་སོ་ཧ་གོ་བ་བྱེད་ཐུབ་ཡ་ཅིག་ཨ་ནི་ཁག་མང་པོ་ཅིག་འདུག་ར། དང་པོ་དེ་གལ་སྲིད་སོ་སོ་ཕྲུ་གུ་ཚོ་ཨ་ནི་ད་དཔེར་ན་ཁ་པར་དང་ཡང་ན་བརྙན་ཐུང་རིགས་དང་དེ་འདྲས་གལ་སྲིད་མང་པོ་ལྟ་གི་ཡོད་པ་ཡིན་ན། ཨོ་ཁོང་ཚོས་དེ་བརྙན་ཐུང་ནང་ལོགས་ཀ་ཅིག་བརྗོད་བྱ་ག་འདྲས་རིགས་འདུག་ལྟ་ཡི་འདུག་ཡང་ན་ཁ་པར་བེད་སྤྱོད་གཏང་གི་ཡོད་ན་བེད་སྤྱོད་དེ་ག་རེ་དང་ག་བ་ལ་ནི་ཁོ་རང་ཚོ་དུས་ཚོད་མང་པོ་གཏང་གི་འདུག་ལབ་འདི་ཡང་སོ་སོ་ཕ་མ་ཅིག་ཡིན་པའི་ཆ་ནས་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད་ཅེས་བསམ་གྱི་འདུག་ར། ཨ་ནི་དེ་ནས་གཉིས་པ་དེ་ག་རེ་ལབ་ན། ད་ཕྲུ་གུ་ཚོ་ང་ཚོ་གི་ད་སྤྱོད་པ་འཁྱེར་སྟངས་དང་དེ་ཚོ་མིག་དཔེ་ལྟ་ས་དེ་ཕ་མ་ཆགས་ཡོད་རེད་ར། འོ་དེ་དུས་ཨ་ནི་ཕ་མ་ཁྱེད་རང་ཚོ་ཁ་པར་བེད་སྤྱོད་བྱེད་ཡ་དང་ཡང་ན་བརྙན་འཕྲིན་ལྟ་ཡ་དང་དེ་ཚོ་ག་ཅིག་ཨ་ནི་ཁྱེད་རང་གི་གོམས་གཤིས་དང་སྤྱོད་པ་ག་འདྲས་བྱེད་ཀྱི་ཡོད་མེད། འདི་ཨ་ནི་ཧ་གོ་བ་ཡིན་ན། ཨ་ནི་སོ་སོ་གལ་སྲིད་ཁ་པར་ལ་རྟག་པར་ཁ་ལག་ཟ་དུས་སྐབས་ནས་སོ་སོ་ཁ་པར་ལྟ་གི་ཡོད་པ་ཡིན་ན། ཨ་ནི་རང་བཞིན་གྱིས་ཕྲུ་གུ་ཚོའི་གི་ནས་ཨ་ནི་རྗེས་མ་ཁ་ལག་ཟ་དུས་སྐབས་ལ་ཡང་ཁ་པར་ལྟ་ཡ་ག་ཅིག་དེ་འདྲས་ཅིག་རང་བཞིན་གྱིས་ཅིག་སླེབས་འདུག་ད། འོ་དེ་དུས་སོ་སོ་ག་ཅིག་སྤྱོད་པ་དེ་ནི་ཡང་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་བསམ་གྱི་འདུག་ར། ཨ་ནི་གསུམ་པ་དེ་ཨ་ནི་ཧ་གོ་ཡ་ག་རེ་གལ་ཆེན་པོ་རེད་ལབ་ན། སོ་སོ་ནང་མི་ག་ཅིག་ཨ་ནི་ཁོར་ཡུག་དང་ཨ་ནི་ནང་མི་ཕར་ཚུར་ག་ཅིག་ཡང་འཆམ་མཐུན་ག་འདྲས་ཡོད་མེད་དེ་ཨ་ནི་ཧ་གོ་ཡ་གལ་ཆེན་པོ་བསམ་གྱི་འདུག་དཔེར་ན། གལ་སྲིད་ཁྱིམ་ཚང་ག་ཅིག་ཁོར་ཡུག་དེ་ཏིས་མ་སྐྱིད་པ་དང་། ཨ་ནི་ཡང་ང་ཚོ་གལ་སྲིད་པཱ་ལགས་ཨ་མ་ལགས་བར་དུ་ལ་ཡང་རྩོད་མང་པོ་དེ་འདྲས་ཤོར་བསྡད་པ་ཡིན་ན། ཕྲུ་གུ་ཚོ་ཡང་མ་སྐྱིད་པ་ཆགས། འདིའི་རྐྱེན་པས་ནི་ཁོ་རང་ཚོ་ཁ་པར་ལ་ལྟ་བ་ཡིན་ན་ཡང་ཟང་ངེ་ཟིང་ངེ་དེ་འདྲས་མང་པོ་མཐོང་། ཡང་དེ་སེམས་པ་སྐྱིད་པོ་ཆགས་ཡ་ག་ཅིག་ཡང་འདྲས་ག་ལབ་དགོས་རེད། བརྗོད་བྱ་དེ་འདྲས་མང་པོ་མཐོང་། ཚིག་མཛེས་བྱེད་ཡ་ག་ཅིག་ཡང་ཁོ་ཚོ་རྣ་བ་གཡེང་ཡ་ག་ཅིག་ལམ་ཁ་ཅིག་ཆགས་སྲིད་པ་ར། དྲ་རྒྱ་བེད་སྤྱོད་བཏང་ཡ་དེ། འོ་དེ་དུས་ཨ་ནི་སོ་སོ་ནང་ལོགས་ག་ཅིག་ཁོར་ཡུག་དང་ཨ་ནི་ནང་ལོགས་ག་ཅིག་ཨ་ནི་སོ་སོ་ག་ཅིག་ཡང་སི་ཊེ་རེ་སི་ག་ཅིག་དང་དེ་ཚོ་ཧ་གོ་ཡ་དེ་གལ་ཆེན་པོ་རེད་ཅེས་བསམ་གྱི་འདུག་ར། ཨ་ནི་དེ་ནས་ད་གལ་སྲིད་ཁྱེད་རང་གིས་ཨ་ནི་ཕྲུ་གུ་གལ་སྲིད་སོ་སོ་ད་ཁ་པར་མང་པོ་བེད་སྤྱོད་བཏང་གི་འདུག་ཅེས་བསམ་པ་ཡིན་ན། ང་ཚོས་རྟག་པར་ད་དེ་ཁ་པར་བེད་སྤྱོད་མ་བཏང་མ་བཏང་མ་བཏང་ལབ་ད་ཉི་མ་རྟག་པར་ཞིག་ཁ་ནས་ལབ་བསྡད་པ་ཡིན་ནའི། ཨ་ནི་བཀའ་བཀྱོན་བཏང་བ་ཡིན་ནའི་རེད། ཨ་ནི་དེ་ཚོ་ཁོ་རང་ཚོ་ལ་ཨ་ནི་ག་ག་ཟིག་གི་ཤུགས་རྐྱེན་ཐེབས་ཀྱི་འདུག་དེ་ཨ་ནི་བཀའ་བཀྱོན་བཏང་ཡ་དེ་གིས་ཨ་ནི་ཁོ་རང་ཚོ་ཡང་ཁ་པར་བེད་སྤྱོད་བཏང་ཡ་ག་ཞིག་སྤྱོད་པ་ཉུང་རུ་འགྲོ་གི་འདུག་མི་འདུག་ལབ་ནས་དེ་ཚོ་ཡང་དཔྱད་ཞིབ་བྱས་ཏེ་གལ་ཆེན་པོ་རེད་ཅེས་བསམ་གྱི་འདུག་ར། ད་ང་ཚོ་ཡི་བཀའ་བཀྱོན་བཏང་ཡ་དང་ཡང་ན་མ་བཏང་མ་བཏང་ལབ་རྟག་པར་དེ་འདྲས་ཉིན་ལྟར་ཅིག་ལབ་པ་ལས་ལྡོག་ཨ་ནི་ཁོ་རང་ཚོ་ལ་ཐད་ཀར་སྐད་ཆ་དྲིས་བྱས་ནས་ར། ཨ་ནི་ཁ་པར་བེད་སྤྱོད་མང་པོ་བཏང་བ་ཡིན་ན་ཨ་ནི་ཁྱེད་རང་གིས་ད་གནོད་དང་ཨ་ནི་སོ་སོ་ལ་ཡང་གནོད་སྲིད་པའི་ག་རེ་ག་རེ་ཡོང་གི་རེད་ཟེར་ནས་ཁོ་རང་ཚོ་ལ་ཕར་སྐད་ཆ་དྲིས་ཡ་འདྲ་བོ་དང་། ཨ་ནི་ཁོ་རང་ཚོ་མཉམ་དུ་སྐད་ཆ་བཤད་བྱས་ནས་ཁྱེད་རང་ཨ་ནི་གལ་སྲིད་ཁ་པར་ད་དཔེ་མང་པོ་དེང་སང་ལྟ་ཡི་འདུག་འདི་ཉུང་བ་བཏང་ཡ་ཆེད་དུ་ཨ་ནི་ཁྱེད་རང་དང་ཨ་ནི་འཆར་གཞི་ཁྱེད་རང་གིས་ད་ག་རེ་ག་རེ་ལམ་ཁ་ག་རེ་ག་རེ་བྱས་ནས་ཁྱེད་རང་གིས་ཉུང་བ་བཏང་ཐུབ་རེད་ཅེས་བསམ་གྱི་འདུག་ལབ་ནས། ཨ་ནི་ཁོ་རང་ཚོའི་ངོས་ནས་ཡང་ཕྲུ་གུ་དེ་ཚོ་སོ་སོ་སོ་ངོས་ནས་ཨ་ནི་བསམ་བློ་བཏང་ཡང་སོ་སོ་སོ་ངོས་ནས་ཀྱི་ཅིག་འཆར་གཞི་དང་དེ་འདྲས་ལབ་པ་ཡིན་ན་ག་རེ་ཧ་གོ་ལབ་ན། ཁྱེད་རང་གིས་གཙོ་བོ་ཕྲུ་གུ་ཁོ་རང་ཚོ་གི་བསམ་བློ་བཏང་སྟངས་དང་དེ་ཚོ་ག་རེ་རེད་ག་རེ་ཡིན་མིན་ཅིག་ཧ་གོ་ར། མཉམ་དུ་ཁོ་རང་ཚོ་ཡི་གལ་སྲིད་ད་འཆར་གཞི་ལབ་རྒྱུ་དེ་ད་ཁྱེད་རང་མི་རྒན་པ་ཅིག་ཡིན་པ་བྱས་ན་ད་འདི་ཞེ་དྲག་འགྲོ་གི་མ་རེད་ཅེས་བསམ་གྱི་ཡོད་པ་ཡིན་ན་ཁོ་རང་ཚོ་ལ་འོ་འདི་བྱེད་བཅུག་ག་ཡིན་ལབ་ན། ཁོ་ཚོ་ཕྲུ་གུ་དེ་ཚོས་ཀྱིས་ད་སོ་སོ་ཉམས་མྱོང་ཅིག་བསགས་བྱས་ནས་ཨ་ནི་ཡང་ཅིག་ཤེས་པ་ཡིན་ན་ཨ་ནི་དེ་ཡུན་རིང་ང་བསྡད་ཀྱི་རེད་བསམ་གྱི་འདུག་ར། ང་ཚོ་གིས་ཡང་ཕར་ཅིག་ཕ་མས་ཅིག་ལབ་བསྡད་པ་ལས་ལྡོག་ར། འོ་འདི་བྱས། ཨ་ནི་དེ་ནས་ཁོ་རང་ཚོ་ལ་ཡང་འདི་ཕར་སྐད་ཆ་བཤད་བྱས་ནས་ཁྱེད་རང་སྔོན་མ་ཁ་པར་དེ་མང་པོ་བེད་སྤྱོད་བཏང་དུས་སྐབས་ལ་ནི་ཁྱེད་རང་ལ་ག་རེ་ག་རེ་བྱས་ཟེར་ལབ་ན། ང་མིག་སོ་སོ་མིག་དེ་སྐྱོ་རུ་འགྲོ་ཡ་འདྲ་བོ་ཡིན་ནའི་རེད། ཡང་ཁ་ཅིག་ཁ་པར་ནང་ལོགས་བརྗོད་བྱ་ཞིག་ན་གཙོ་བོ་དེ་འདྲས་ལྟ་བྱས་ནས་ཡང་ཁོ་རང་ཚོ་གཉིད་ཁུག་ཡ་གི་དཀའ་ལས་དེ་འདྲས་བྱུང་བ་ཡིན་ན། འོ་ཁྱེད་རང་དེ་འདྲས་དེ་འདྲས་བྱུང་སོང་ཨ་ཟེར་ལབ་ཡོད་ར། ཡང་ང་ཚོ་ཕྲུ་གུ་ཁ་ཤས་འདྲ་ཡོད་སྲིད་ར། པཱ་ལགས་ཨ་མ་ལགས་ང་ད་ཁ་པར་ཨེ་འདྲ་མང་པོ་ལྟ་ཡི་ཁོ་ར་མེད། ནི་པཱ་ལགས་ཨ་མ་ལགས་ཁྱེད་རང་ང་ལ་ད་ཁ་པར་ཨེ་འདྲ་གཡར་ཡི་ཁོ་ར་མེད་ཨ་ལབ་དེ་འདྲས་ལབ་སྲིད་པ་ར། འོ་དེ་འདྲས་ཡིན་ན་ནི་ཁྱེད་རང་གིས་ད་ཁོ་རང་ཚོ་ཡི་ད་སོ་སོ་སྤུན་ཀྱག་ཡིན་ད་རེད། ཡང་ན་གྲོགས་པོ་གྲོགས་མོ། ཨ་ནི་ད་དཔེ་ཆ་བཞག་པ་ཡིན་ན་བསྟན་འཛིན་ཡིན་པ་ཡིན་ན་བསྟན་འཛིན་ལྟ་ད་ཟེར་བ། ཨ་ནི་བསྟན་འཛིན་ཁ་པར་དེ་འདྲས་མང་པོ་བེད་སྤྱོད་བཏང་གི་འདུག་ཨ་ནི་བསྟན་འཛིན་ལ་ད་ཁ་པར་བེད་སྤྱོད་མང་པོ་བཏང་ཡ་དེ་གི་སྐྱོན་ག་རེ་ག་རེ་ཡོད་རེད་ལབ་ནས་སོ་སོ་ལ་ཁོ་རང་ལ་ནི་ཕར་སྐད་ཆ་དྲིས་ནས་ཁོ་རང་ཚོ་བསམ་བློ་བཏང་བཅུག་ཨ་ནི་ཕ་མ་དང་ཕྲུ་གུ་གཉིས་མཉམ་དུ་ཨ་ནི་འཆར་གཞི་ཞིག་སྒྲིག་བྱས་ནས་ཨ་ནི་ཁ་པར་ཉུང་བ་བཏང་ཡ་ག་ཐབས་ཤེས་བྱེད་པ་ཡིན་ན་ཨ་ནི་ཁོ་རང་ཚོས་ཧ་གོ་ར། མཉམ་དུ་ཕ་མ་ཚོ་ཡིན་ནས་ཕྲུ་གུ་ཚོའི་བསམ་བློ་བཏང་སྟངས་དེ་ཨ་ནི་ཧ་གོ་གི་རེད་ཅེས་བསམ་གྱི་འདུག་ར། ཨ་ནི་ད་དེ་ནས་ལམ་ཁ་ཨ་ནི་ག་རེ་ག་རེ་ཡོད་རེད་ལབ་པ་ཡིན་ན་ར། ཨ་ནི་དང་པོ་དེ་ལ་ནི་ཕྲུ་གུ་ཚོ་ལ་ད་ཏོག་དབྱིབས་གཉན་རིམས་འདི་གི་སྐབས་ནས་བྱས་ནས་ཕྲུ་གུ་ཚོ་ད་འཛིན་གྲྭ་ཡིན་ནས་ཚང་མ་ཨ་ནི་སོ་སོ་དེ་ཨོན་ལའིན་བྱེད་བསྡད་ཡོད་རེད། ཨ་ནི་ཁོང་ཚོ་ཨ་ནི་ཡང་ད་ནང་ལ་དུས་ཚོད་མང་ཆེ་བ་བཏང་སྡོད་དུས་ཨ་ནི་ཁོང་ཚོ་ཉོབ་སྲིད་པ་རེད། ཨ་ནི་དམིགས་བསལ་གྱི་གལ་སྲིད་ཕྲུ་གུ་ཚོ་ལ་ད་ཉི་མ་གཅིག་དང་ཨ་ནི་བདུན་ཕྲག་གཅིག་ག་ཅིག་གལ་སྲིད་འདི་ཊའིམ་ཊེ་བལ་བཟོ་འདྲ་ཞིག་དེ་འདྲས་མེད་པ་ཡིན་ན་ཕྲུ་གུ་ཚོ་ཧ་གོ་མ་རེད། དུས་ཚོད་དེ་འདྲས་གཏོང་སྒོ་མང་པོ་འདུག་ དེ་ནས་ད་ང་ཉོབ་ཀྱི་འདུག་དུས་ཚོད་ཁྱོན་མི་འདུག་ལབ་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཁོང་ཚོ་ཁ་པར་ལྟ་ཡ་ག་ཅིག་དེ་མང་ང་ཨ་ནི་འགྲོ་སྲིད་པ་རེད། འོ་དེ་དུས་ཁོ་རང་ཚོ་ལ་ཨ་ནི་ཉི་མ་གཅིག་ནས་ཞོགས་ཀས་ཨ་ནི་ཁྱེད་རང་ལངས་ནས་ཞལ་འདོན་སྐྱོར་དགོས་རེད། སོ་བཀྲུ་དགོས་རེད། ཨ་ནི་དེ་ནས་ཁ་ལག་ཟ། འདི་བྱུང་ནས་ཁྱེད་རང་སློབ་སྦྱོང་བྱེད་དགོས་རེད། དེ་འདྲ་ཉི་མ་གཅིག་ག་ཅིག་ཨ་ནི་རེའུ་མིག་འདྲ་ཅིག་བསྒྲིགས་པ་ཡིན་ན། ཨ་ནི་དེ་ཉི་མ་གཅིག་གཅིག་པོ་མིན་པ་བྱས་ནས་བདུན་ཕྲག་གཅིག་གང་ཙག་ག་ཅིག་གལ་སྲིད་ཡོད་པ་ཡིན་ན། ཨ་ནི་འོ་དེ་བདུན་ཕྲག་གཅིག་དེ་མུ་མཐུད་བྱས་ནས་རྟག་པར་རེ་ཞིག་དེ་བྱས་པ་ཡིན་ན། ཨ་ནི་ཕྲུ་གུ་ཚོ་ཡིན་ན་ཧ་གོ་ར། ཨོ་དེ་ལ་ང་ཁ་པར་ལྟ་ཡ་མ་རེད། ད་དུས་ཚོད་དེ་ནས་དེ་ལ་ང་ལས་ཀ་འདི་བྱེད་དགོས་རེད། ཡང་ན་ང་ཞལ་འདོན་འདི་བྱེད་དགོས་རེད། ཡང་ན་ང་ཨ་ནི་པཱ་ལགས་ཨ་མ་ལགས་ལ་ང་རོགས་པ་འདི་བྱེད་དགོས་རེད་ལབ་ནས་དེ་འདྲས་ཨ་ནི་སོ་སོ་སོ་ཧ་གོ་ར། འོ་འདི་དཔེ་གལ་ཆེན་པོ་རེད་ཅེས་སོ་སོ་ཉི་མ་གཅིག་ག་ཅིག་འཆར་གཞི་སྒྲིག་ཡས་དང་། ཨ་ནི་བདུན་ཕྲག་གཅིག་ག་ཅིག་འཆར་གཞི་དེ་མུ་མཐུད་ནས་བྱེད་ཡས་དེ་བྱས། ཨ་ནི་གཉིས་པ་དེ་ལ་ནི་ག་རེ་ལབ་ན། ཁྱེད་རང་ཚོ་ཡི་ད་ནང་ལོགས་ལ་ཨ་ནི་ཡང་སོ་སོ་མཆོད་ཁང་ཡིན་ཡོད་ནའི་རེད། ཡང་ན་སོ་སོའི་ག་ཅིག་སློབ་སྦྱོང་སྦྱང་ས་གི་ཡོད་ལ་ཨ་ནི་ཁྱེད་རང་ཁ་པར་བེད་སྤྱོད་བྱེད་ཆོག་གི་ཡོད་མ་རེད་པ་ལབ་དེ་འདྲས་ནང་མི་ཁོ་རང་གི་སྒྲིག་འཛུགས་བཟོ་ཡ་བྱས། ཨ་ནི་ཉི་མ་གཅིག་ནང་ལོགས་ལ་དུས་ཚོད་གཅིག་ནང་མི་ཚང་མ་འདི་ཁ་པར་བེད་སྤྱོད་བཏང་ཆོག་གི་ཡོད་མ་རེད། དཔེར་ན་ཆ་བཞག་ན་ཁ་ལག་ཟ་དུས་སྐབས་ལ་བརྙན་འཕྲིན་ཡིན་ན་རེད། ཡང་ན་ཁ་པར་ཡིན་ན་རེད། ཚང་མ་ཕར་ཐག་རིང་བཞག་བྱས་ང་ཚོ་ནང་མི་སྐད་ཆ་རང་བཤད་བྱས་ནས་ནི་ཁ་པར་དེ་ཚོ་ཅིག་ལྟ་ཆོག་གི་མ་རེད་ད་ལབ་དེ་འདྲས་སྒྲིག་འཛུགས་རུ་ཨ་ནི་བཟོ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་གསུམ་པ་དེ་ལ་གལ་སྲིད་ཁོ་རང་ཚོ་ཡིས་ད་ང་ཁ་པར་བེད་སྤྱོད་བཏང་བཅུག་ད་ལབ་དེ་འདྲས་ལབ་ཀྱི་ཡོད་པ་ཡིན་ན། ཨ་ནི་ཁྱེད་རང་གིས་ཁ་པར་དེ་ཤར་རྒྱག་སྤྲད་མ་བཞག་པ་བྱས་ནས། ཨོ་གལ་སྲིད་ཁྱེད་རང་གི་ནང་ལས་འདི་ཡིན་ན་རེད། ཡང་ན་ལས་ཀ་འདི་འདི་འདི་བྱས་པ་ཡིན་ན། ཨ་ནི་ངས་ཁ་པར་འདི་བེད་སྤྱོད། ཨ་ནི་ཁ་པར་འདི་ངས་སྤྲད་དགོས་ལབ་འདི་འདྲས་རྟག་པར་མ་སྤྲད་པ་བྱས་ནས་མཚམས་མཚམས་སྤྲད་དུས་སྐབས་ལ་དེ་འདྲས་བཟོས་པ་ཡིན་ན་ཁོང་ཚོས་ཧ་གོ་ར། ང་ཁ་པར་ལྟ་ཡ་དེ་གཅིག་པུ་མིན་པ་ནི་ཁ་པར་ལྟ་ཡ་ལས་ལྷག་ང་ལས་ཀ་གལ་ཆེན་པོ་དེ་འདྲས་ཀྱི་ཡོད་རེད་ལབ་ནས་ར། ཨ་ནི་དེ་ནས་ཡང་ད་དེང་སང་ཕྲུ་གུ་ཚོས་ཀྱི་ང་ཚོ་གི་ད་ག་ལབ་དགོས་རེད། ཨོ་ཌི་ཡོ་བརྒྱུད་བྱས་ནས་ཁོ་རང་ཚོ་གི་བརྙན་ཐུང་འདྲ་མི་འདྲ་ཨ་ནི་སར་ཆི་བྱེད་ཡ་དང་ཨ་ནི་ལྟ་ཡ་དང་། ཨ་ནི་ནས་ཡང་གེམ་རྩེ་ཡ་ཡིན་ན་རེད། ན་ག་རེ་ཡིན་ནའི་ད་ཨེབ་ལི་ཀེ་ཤན་མང་པོ་ཅིག་ཁོ་རང་ཚོ་གིས་ཌའུན་ལོཌ་བྱས་བཞག་ཡོད་འདུག་འོ་འདི་ཚོ་ནི་ཌའུན་ལོཌ་འདི་ཚོ་མ་བྱས་པའི་སྔོན་ནས་ཁྱོད་རང་ཁོ་རང་ཚོ་ཕྲུ་གུ་གི་ལོ་ཚད་ལ་དཔག་པའི་གི་ཨ་ནི་ཁོང་ཚོ་གི་བརྙན་ཐུང་ལྟ་ཡ་དང་། ཨ་ནི་ཡང་ཨེབ་སི་ཡིན་ནའི་རེད། ཡང་རྩེད་མོ་རྩེ་ཡ་གེམ་རིགས་ཡིན་ན་འདི་ཚོ་ལོ་ཚད་ལ་དཔག་པའི་གི་ཨ་ནི་ཏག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 ་ཅིག་ཨ་ནི་ལྟ་དགོས་ཡ་གི་སྒྲིག་འཛུགས་བཟོ་ཡ་དང་། ཨ་ནི་ཁོ་རང་ཚོ་ལ་གལ་སྲིད་དེ་འདྲས་ཌའུན་ལོཌ་མ་བྱས་པའི་སྔོན་ནས་ཨ་ནི་ཕ་མ་རྩ་ནས་ང་རྩ་ནས་ཆོག་མཆན་ལེན་དགོས་རེད། ད་ཁྱེད་རང་གིས་འདི་ཌའུན་ལོཌ་བྱས་ཡིན་པ་ན་འདི་འདྲས་ཡང་སྒྲིག་འཛུགས་བཟོ་དགོས་ཡ་དེ་གལ་ཆེན་པོ་རེད་ཅེས་བསམ་གྱི་འདུག་ར། ཨ་ནི་དེ་ནས་གཅིག་ག་རེ་ཡོད་ལབ་ན། ཨ་ནི་ཡང་ཁོ་རང་ཚོ་ལ་ད་རྩ་ནས་བེད་སྤྱོད་མ་བཏང་ལབ་འདི་འདྲས་ཧོབ་ཏེ་ཁ་ལ་འགྱུར་བ་ཤུགས་ཆེན་པོ་དེ་འདྲས་བཏང་བ་ཡིན་ན་ཡང་ང་ཚོ་གི་ཕན་ཡ་ཚབ་ལ་མང་ང་གནོད་སྐྱེལ་གྱི་རེད་ཅེས་བསམ་གྱི་འདུག་དེ་སླད་དུ་ཨ་ནི་ཁྱེད་རང་ཚོ་ཡིས་ད་བེད་སྤྱོད་བཏང་ཡ་ག་ཅིག་ཨ་ནི་དུས་ཚོད་ཡིན་ནའི་རེད། ཡིན་ན་དེ་བེད་སྤྱོད་བཏང་ཡ་གི་བརྗོད་བྱ་དང་དེ་ཚོ་ག་རེ་དེ་ཚོ་ཉུང་རུ་བཏང་བྱས་ཉི་མ་ཉི་མ་ལ་ཨ་ནི་ཉུང་རུ་བཏང་ཡ་ག་ཅིག་འབད་བརྩོན་བྱས་ན་ཨ་ནི་དེ་ཕན་ཐོགས་ཡོད་རེད་ཅེས་བསམ་གྱི་འདུག་ར། ཨ་ནི་གཉིས་པ་དེ་ལ་ནི་ཁོ་རང་ཚོས་ཀྱིས་ད་ནམ་རྒྱུན་ཁོ་ཚོ་ད་སྣང་བ་ཡེངས་ཡས་དང་ཡང་ན་རྩེད་མོ་རྩེ་ཡས་རིགས་དེ་འདྲས་རང་སྒང་ལ་དུས་ཚོད་བཏང་གི་ཡོད་པ་ན་དེ་ཚོ་གི་ཚབ་ལ་ཡང་བརྗོད་བྱ་ཁོ་རང་ཚོ་ལ་ཕན་ཐོགས་ཐུབ་ཡས། ཡང་ཁོ་རང་ཚོ་ལ་ཡང་ཅིག་གསར་པ་ཤེས་ཡས་ག་ཅིག་ཡང་ང་ཚོ་དེ་འདྲས་ཨེབ་སི་དེ་འདྲ་འདྲ་མི་འདྲ་མང་པོ་ཡོད་ར། འོ་འདི་ཚོ་ལ་ནི་ཁོ་ཚོ་གི་ཚབ་ལ་ནི་དེ་བེད་སྤྱོད་བྱེད་བཅུག་ཡས་ག་ཅིག་འགྱུར་བ་ཅིག་བཏང་ཡས་ལམ་ཁ་ཅིག་བྱས། ཨ་ནི་དེ་ནས་ད་ཁོ་ཚོ་གི་ཨ་ནི་ཨོན་ལའིན་བརྒྱུད་བྱས་ནས་ཡང་ག་ལབ་དགོས་རེད། གེམ་རྩེ་དེ་རིམ་པ་ཡིན་ནའི་རེད། ན་ཁོ་ཚོ་ཁ་ཤས་གཞས་འཁྲབ་པའི་དགའ་བོ་ཡོད་ཅིང་ལྟ་བསྡད་ཀྱི་ཡོད་པ་ཡིན་ན་གཞས་འཁྲབ་པའི་གི་བརྙན་ཐུང་དང་། ཡང་ན་རི་མོ་བྲིས་དགའ་བོ་ཡོད་ན་རི་མོ་བྲིས་ཀྱི་བརྙན་ཐུང་དེ་འདྲས་ཁོ་ཚོ་ལྟ་བསྡད་ཀྱི་ཡོད་པ་ཡིན་ན་དེ་ལྟ་ཡ་ལས་ལྷག་ཏུ་ཁོ་ཚོ་གི་དབྱིངས་ཡོད་བསྡད་རྒྱུ་ག་ཅིག་དཔེར་ན་གཞས་འཁྲབ་པའི་འདྲ་བོ་ཡིན་ན་ཁོ་རང་ཚོ་ནང་ལོགས་ལ་ནི་གཞས་བཏང་བྱས་ན་ཁོ་རང་ཚོ་དངོས་གནས་འཁྲབ་བཅུག་ཅིག་ཡོད་ར། ཨ་ནི་རི་མོ་བྲིས་འདྲ་བོ་ཡིན་ན་ཁྱེད་རང་གི་མཐུན་རྐྱེན་གང་ཚ་བསྐྲུན་བྱས་ན་ཁོ་རང་ཚོ་རི་མོ་བྲིས་བཅུག་ཡས་དང་། འདི་འདྲས་ད་དྲ་རྒྱ་རང་ལྟ་ཡ་མིན་པ་བྱས་ན་ཁོ་ཚོའི་དབྱིངས་ཡོད་རྒྱུ་དེ་ཚོ་ནི་སོ་སོ་གི་ལག་པ་འཆང་མེད་ཡ་ཡིན་ནའི་རེད། དེ་ནས་ཡང་སོ་སོ་གྲོགས་པོ་དེ་ཚོ་སྐད་བཏང་བྱས་ནས་མཉམ་དུ་ལ་ནི་དེ་ཚོ་ལས་ཀ་དེ་ཚོ་བྱེད་བཅུག་ཡ་ན་ཕ་མ་དང་མཉམ་དུ་ལ་ནི་སོ་སོ་གི་རི་མོ་བྲིས་ཡ་ཡིན་ནའི་རེད། དེབ་ཀློག་ཡ་འདྲ་བོ་དང་ཡང་གཞས་འཁྲབ་ཡ་དང་ཨ་ནི་ཡང་ང་ཚོ་རྩེད་མོ་རྩེ་ཡ་དང་ཅེས་རིགས་འདྲ་བོ་དང་དེ་འདྲས་རྩེ་ཡ་ཡིན་པ་ཡིན་ན་ཨ་ནི་དེ་འདྲས་ཡང་གོ་སྐབས་མང་རུ་མང་རུ་སོང་སོ་སོ་ཡི་ཉི་མ་གཅིག་ནང་དུས་ཚོད་སྟོན་དགོས་རེད་ཅེས་བསམ་གྱི་འདུག་ར། ག་ཅི་ན་ན་ད་ཕྲུ་གུ་དེ་ཚོ་ཁོང་ཚོ་གི་ད་འཚར་ལོངས་ག་ཅིག་ཨ་ནི་དུས་ཚོད་ཅིག་འགྲོ་དུས་སྐབས་ལ་དྲ་རྒྱ་རང་ལྟ་བསྡད་པ་ནི་དེ་ག་རང་ལ་བསྡད་དེ་འདྲ་བྱས་པ་ན་ཀླད་པའི་ངོས་ནས་ནི་ང་ཚོ་གི་ད་ལག་པ་འཆང་ཡས་དང་ཨ་ནི་ཡང་མི་མཉམ་དུ་ལ་སྐད་ཆ་བཤད་ཡས་དང་དེ་ཚོ་ག་རེ་ཡིན་ནའི་ཨ་ནི་ཀླད་པའི་འཚར་ལོངས་ལ་ཨ་ནི་དྲ་རྒྱ་ལྟ་བ་ལས་ཏོ་ཨ་ནི་ཁོང་ཚོ་དེ་ཐད་ཀར་གྱི་ཉམས་མྱོང་བསགས་པ་ན་ཨ་ནི་འཚར་ལོངས་དེ་ཡག་ག་ཡོད་རེད་ཅེས་བསམ་གྱི་འདུག་ཨ་ནི་ཚང་མ་ལོ་དེ་ག་རང་ཡིན། ཐུགས་རྗེ་གནང་།